ཡིན་ནའི་དེ་དང་མཉམ་དུ་ལ་དངོས་གནས་ད་ཡང་དག་པའི་མ་སི་ཙམ་ཅིག་ཡིན་པ་ཡིན་ན་དེ་ནང་པ་དང་ཐག་ཉེ་པོ་རེད། འདྲ་མཉམ་དང་འཆམ་མཐུན་གྱི་གནས་བབ་ཅིག་གི་ཐོག་ནས་ཐབས་ལམ་མི་འདྲ་བ་ཆགས་པ་རེད་མ་གཏོགས། ཆབ་སྲིད་དབང་ཆ་འཐབ་རྩོད་ཡང་བྱེད་ཀྱི་ཡོད་མ་རེད། བྱས་ཙང་ངས་ཟམ་གདོང་རིན་པོ་ཆེ་སྤྱིར་བཏང་གི་དམར་ཤོག་གི་དགའ་བོ་ཡོད་རེད། ཁོ་རང་དམར་ཤོག་གི་ལྟ་བ་དེ་ཡོད་རེད་ཟེར་ནས་སྐད་ཆ་བཤད་པ་ཡིན་ན་མི་ཁག་ཅིག་གིས་ཁས་ལེན་བྱེད་ཀྱི་མི་འདུག་ཟམ་གདོང་རིན་པོ་ཆེ་གིས་ཐ་ན་དེ་རིང་ཟླ་བ་11་གི་ཚེས་པ་12་ཉིན་ཀ་སྐད་ཆ་དེ་གསུངས་འདུག་དེ་རིང་གསུངས་འབྱོར་ད། དཔེ་དེ་ནང་པ་དང་ཐག་ཉེ་བོ་ཡོད་རེད་ཟེར་ནས་ཁོ་རང་སྡོད་འདུག་ཁོ་རང་ནང་པ་གི་དམར་ཤོག་པ་དེ་འདྲ་རེད་འདུག་ལྟ་གྲུབ་དེ་འདྲ་རེད་འདུག་མི་འདྲ་བ་རུ་བྱས། སེལཕ་གྷི་རའུན་ཌིང་ཟེར་ག་ལ་འགྱུར་བ་མེད་པ་བྱས། སོ་སོའི་རྐང་པའི་སོ་སོའི་ཕྲག་པའི་སྒང་ནས་སོ་སོ་ལངས་ནས་མ་གཏོགས་ལངས་སའི་གཞི་རྩ་རུ་གས་མེད་པ་བྱས། དངོས་སུ་ལག་ལེན་བསྟར་བའི་སྐབས་ལ་ཡ་འཚེ་བ་ཡོད་པ་བྱས། དེ་འདྲའི་ཅིག་ལ་ཡ་མོ་ཌར་ནི་ཊི་ཟེར། ད་མོ་ཌརན་གྱི་ནང་ལ་ཡ་དེང་རབས་ཀྱི་ནང་ལ་ཁ་ཤས་འཚེ་བ་མེད་པ་ཡ་ཡོང་སྲིད་ཀྱི་རེད། ཡིན་ནའི་སྒྲོམ་གཞི་གི་འཚེ་བ་མེད་པའི་མོ་ཌརན་དངོས་པོ་དཀོན་པོ་རེད། ཚན་རིག་དང་འཕྲུལ་ཆས་ཡར་རྒྱས་ཕྱིན་པ་ལ་བརྟེན་ནས་བྱུང་བའི་གནས་ཚུལ་མང་པོ་ཅིག་ལ་ཡ་དེ་ཐུག་བསྡད་ཡོད་རེད། དེ་ནས་ཟམ་གདོང་རིན་པོ་ཆེ་གིས་ལོག་བཤད་ག་རེ་བྱ་གི་ཡོད་རེད་ཟེར་བ་ན། དེང་རབས་ཀྱི་རིག་པའི་གཞུང་ལུགས་ཡིན་པ་ན་འཚེ་བ་ཡིན་པ་དང་། སྲོལ་རྒྱུན་གྱི་རིག་གཞུང་ཡིན་པ་ན་འཚེ་བ་མ་ཡིན་པ་གི་དེ་འདྲ་སྐད་ཆ་བཤད་གི་འདུག་བ། དེ་ད་རྩ་བ་ཉིད་ཀྱི་མ་རེད་ད། ང་ཚོ་མི་ཟེར་ཡ་འདི་མ་འཇིག་པ་དང་མ་ཚར་བ་དང་འཚེ་བ་ཟེར་ཡ་དེ་དོར་ཐབས་ཡོད་མ་རེད། ཡོང་གི་ཡོད་རེད། སྤྱིར་བཏང་འཚེ་བ་དང་ཞི་བ། སྙིང་རྗེ། བཟོད་སྒོམ། གུ་ཡངས། དམག་འཁྲུག་འཐབ་རྩོད་འདི་ཚོ་ཚང་མ་འགྲོ་བ་མིའི་འཚོ་གནས་ཀྱི་ཆེད་དུ་རང་བཞིན་གྱིས་ཡོད་པ་དེ་འདྲ་ཅིག་རེད། འཚོ་བ་དང་གནས་པའི་ཆེད་དུ་རེད། དེ་ཡོད་པ་གི་རྒྱུ་མཚན་ལ་བརྟེན་ནས་ཀྱི་ངེས་མ་ནི་ཀྱི་དཔེ་དེ་འཚེ་བ་དང་དྲག་པོ་དེ་ཚོའི་སྒང་ལ་དཔེ་དེ་མི་མང་པོ་དགག་པ་རྒྱག་ཡོད་རེད། ཡིན་པ་ཡིན་ནའང་གྲུབ་འབྲས་དཀར་པོ་ཅིག་ཐོན་ཡོད་མ་རེད། ཐོན་མེད་པ་མ་ཚད་ཡང་ངེས་མ་གི་མི་ཌལ་ཨེ་ཇི་ཟེར་བ་ཡིན་ན་འཚེ་བ་ཟེར་གི་སྐད་གྲགས་ཡོད་རེད་བ། འཛམ་བུ་གླིང་ས་ཆ་གང་ས་གང་ལ་ག་དེ་ཡིན་པ་ཡིན་ནའང་དམག་འཁྲུག་རྐྱང་རྐྱང་བྱས་ནས་ཀྱི་སོག་པོ་ཡིན་ན་འདྲ་གི་འདུག་རྒྱ་ནག་ཡིན་ན་འདྲ་གི་འདུག་ང་ཚོ་བོད་པ་ཡིན་ན་འདྲ་གི་འདུག་དམག་འཁྲུག་བྱས་ནས་ཀྱི་ཡོང་ཆོག་ཆོག་ཆོག་རེད། ད་ག་ནང་ཡིན་འདུག་ད་ཡུ་རོབ་དང་དེ་ཚོ་ད་ཡིན་པ་རེད་བ། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་གྱིས་ག་རེ་གསུང་གི་ཡོད་རེད་ཟེར་བ་ཡིན་ན། ད་ལྟ་ངེས་མ་དང་བསྡུར་བ་ཡིན་ན་ད་ལྟ་མི་ཚང་མ་ཤེས་ཡོན་ཡར་རྒྱས་འགྲོ་ནས་ཀྱི་དཔེ་དེ་ཞི་བ་ཆགས་འདུག་ཟེར་ནས་ཀྱི་སྐུ་མདུན་གྱིས་ད་གསུང་གི་ཡོད་རེད། ད་ཡིན་པ་ཡིན་ནའང་ཟམ་གདོང་རིན་པོ་ཆེ་གིས་ཁོ་རང་གི་སྐུ་མདུན་གྱི་དགོངས་པ་འགྲེལ་གྱི་ཡོད་ཟེར་གྱི་ཡོད་རེད། ཨུལ་ཊ་རེད། ཟམ་གདོང་གིས་སྐད་ཆ་ག་རེ་གསུང་གི་ཡོད་རེད་ཟེར་བ་ཡིན་ན། ངེས་མ་ཡིན་པ་ཡིན་ན་འཚེ་བ་མེད་པ་དང་ཡག་པོ་ཡིན་པ། ད་ལྟ་དེང་རབས་རིག་པའི་དཔལ་ཡོན་དང་ལྟ་ནས་ཀྱི་འཚེ་བ་རེད་ཟེར་ནས་ཀྱི་འགྲེལ་བཤད་རྒྱག་གི་འདུག་བ། འགྲེལ་བཤད་རྒྱག་གི་ཡོད་རེད། ཁ་སང་ཉེ་ཆར་ཡང་བརྒྱབ་ཚར་ཀྱང་། དེ་འདྲ་ཡིན་པ་སོང་ཙང་ཟམ་གདོང་རིན་པོ་ཆེ་གི་དགོངས་པ་དེ་སྐུ་མདུན་དགོངས་པ་མ་རེད། ཁོ་རང་སྐུ་མདུན་གྱི་དགོངས་པ་ལ་འགྲེལ་ལོག་རྒྱག་གི་ཡོད་རེད། བསམ་བློ་ཞིབ་མོ་བཏང་དང་ད་ངེས་མ་ཡིན་པ་ཡིན་ན་ང་ཚོ་བོད་པ་གི་ནང་ནས་ཀྱི་ཆིབས་པ་སྐྱེས་དང་དེ་ཚོ་ད་མན་ཇུ་དང་སོག་པོ་དེ་ཚོ་ནས་ཀྱི་ཕ་ཤུལ་ནས་ཀྱི་ཡོང་རྒྱུ་རེད་བ། དཔེ་དེ་ཟངས་ཀྱི་རྟ་བཅངས་ནས་ཀྱི་དེའི་འོག་ལ་དཔེ་དེ་མེ་སྤར་གྱི་ནས་ཀྱི་རྡོག་རྡོག་དེ་འདྲ་ཞིག་ནས་ཀྱི་མེ་ཚིག་ནས་དེ་འདྲ་ཞིག་ཉེ་བ་གཅིག་གི་ཡོད་རེད་བ། མི་གསོན་པོ་གི་མིག་རྡོ་བྲུ་གི་ཡོད་རེད་བ། ལག་པ་གཅོད་ཀྱི་ཡོད་རེད་བ། དེ་ཚོ་རྒྱུན་རིང་པོ་གི་གནས་ཚུལ་མ་རེད་བ། ལོ་70 80་གི་སྔོན་གྱི་ལོ་རྒྱུས་རེད་བ། དེ་ཚོ་ཚང་མ་བོ་ཟམ་གདོང་རིན་པོ་ཆེ་གིས་སྣང་མེད་བཏང་ནས་ཀྱི་དེང་རབས་ཀྱི་རིག་པའི་གཞུང་ལུགས་དེ་དཔེ་དེ་འཚེ་བ་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་བ། དེ་ཚོ་རྩ་བ་ཉིད་ཀྱི་བདེན་པ་མ་རེད། ངེས་མ་དང་བསྡུར་བ་ཡིན་ན་དེང་སང་དྲང་མོ་ཞུ་བ་ཡིན་ན་འཚེ་བ་བྱེད་ཡ་དེ་ཉུང་རུ་ཆགས་ཡོད་ད། ཡིན་པ་ཡིན་ནའང་འཚེ་བ་དེ་དང་དྲག་པོ་དེ་ད་ལྟ་ཡིན་པ་ཡིན་ནའང་མི་མང་པོ་གིས་དགག་པ་རྒྱག་གི་ཡོད་རེད། ཡིན་པ་ཡིན་ནའང་མཚམས་ཆད་ཐུབ་ཀྱི་ཡོད་མ་རེད། ཆད་མི་ཐུབ་དགོས་ཡ་རྒྱུ་མཚན་ག་པར་ཐུག་ཡོད་རེད་ཟེར་བ་ཡིན་ན། འཛམ་བུ་གླིང་གི་མི་ཟེར་ཡ་དེ་མ་རྫོགས་བར་དུ་དབང་ཆ་གི་འཐབ་རྩོད་ཡིན་ན་འདྲ་གི་འདུག་གོ་གནས་ཀྱི་འཐབ་རྩོད་ཡིན་ན་འདྲ་གི་འདུག་སོ་སོ་རང་སྲུང་ཡིན་ན་འདྲ་གི་འདུག་དེ་གི་རྒྱུ་མཚན་ལ་བརྟེན་ནས་གི་རྩ་བ་ནས་གི་མཚམས་བཞག་ཐུབ་ཀྱི་ཡོད་མ་རེད། འཇོག་མི་ཐུབ་དགོས་ཡ་རྒྱུ་མཚན་གང་ཡིན་ཟེར་བ་ན། མི་ཡུལ་ཟེར་ཡ་དེ་ལྷ་ཡུལ་ལྟ་བུ་མ་རེད། མི་ནང་ནས་གི་མི་ཡག་ག་ཡོད་རེད། སྡུག་ག་ཡོད་རེད། མི་སྡུག་ག་དེ་ཚོ་དང་མི་ངན་པ་དེ་ཚོ་ག་འདྲ་ཡིན་པ་ཡིན་ནའང་མི་ཡག་ག་དེ་ཚོ་བསད་ནས་བཏུབ་ནས་བྲན་གཡོག་བསྐུལ་ནས་གི་ཡོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ལ་ངོ་རྒོལ་བྱེད་མཁན་གྱི་དེ་འདྲ་གི་སོ་སོ་གི་རང་སྲུང་བྱེད་མ་ཐུབ་པ་ཡིན་ན། རང་སྲུང་བྱེད་པ་གི་ནུས་པ་མེད་པ་ཡིན་ན་རྩ་མེད་འགྲོ་ཡ་རང་རེད། 100%་གི་རེད་བ། ད་ལོ་རྒྱུས་སྒང་ནས་གི་མི་རིགས་ཡག་པོ་མང་པོ་ཞེ་པོ་ཅིག་དང་ཉམ་ཆུང་གི་མི་རིགས་མང་པོ་ཞེ་པོ་ཅིག་རྩ་མེད་འགྲོ་ཡོད་རེད། ད་ག་ནང་བཞིན་དུ་ང་ཚོ་དཔེ་དེ་འགྲོ་བ་མིའི་སེམས་ཅན་ཡིན་པ་ཡིན་ནའང་ད་ག་ནང་བཞིན་དུ་རེད་བ། སྟག་དང་གཟིག་དེ་ཚོ་དཔེ་དེ་སེམས་ཅན་བ་ཇོ་དང་གླང་གོག་དེ་ཚོ་ཟོས་ནས་ཡོང་གི་ཡོད་རེད་བ། ད་ག་ནང་བཞིན་དུ་ང་ཚོ་མི་བཙན་པོ་དེ་ཚོ་མི་ཉམ་ཆུང་དེ་ཚོ་ཟ་ནས་ཡོང་གི་ཡོད་རེད་བ། དེ་འཛམ་གླིང་སྟེང་གི་སྤྱིར་བཏང་གི་ཆོས་ཉིད་ཀྱི་འགྲོ་སྟངས་ཁོ་རང་ལྟར་བ། ཆོས་ཉིད་ལ་དཔེ་དེ་གི་སྒོ་ནས་གི་ཟམ་གདོང་གི་སྐད་ཆ་བཤད་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་ཟམ་གདོང་གི་ལྟ་བ་དེ་ཧ་ཅང་གི་ཧ་ཅང་ཧ་ཅང་གི་ཉེན་ཚབས་ཅན་གི་ལྟ་གྲུབ་ལོག་པ་ཅིག་རེད་ཤག་གང་ཡིན་ཟེར་བ་ན་ཟམ་གདོང་རིན་པོ་ཆེ་གི་སྤྱིར་བཏང་གི་ང་ཚོ་འགྲོ་བ་མི་ཡིན་པ་གི་མིའི་ལྷན་སྐྱེས་ཀྱི་བསམ་བློ་དང་མིའི་ལྷན་སྐྱེས་ཀྱི་འགྲོ་སྟངས། མིའི་ག་རེ་ཡོད་པ་དེ་རྩ་བ་ཡིན་གི། ངོས་ལེན་མ་བྱས་པ་ཡིན་གི། ལྷ་བུ་ནང་བཞིན་དུ་བསམ་བློ་གཏོང་གི། ཡུ་ཏོ་པི་ཡ་ཟེར་གི་འདུག་བ། དེའི་བསམ་བློ་གཏོང་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་ཧ་ཅང་བ་ཉེན་ཁ་ཚ་བོ་རེད་ད། དེ་འདྲ་ཞིག་ནི་གི་ང་ཚོ་བོད་ཉི་མ་བཅའ་ཡོད་རེད་ད། རྒྱ་ནག་མ་མི་ཡོང་ས་རེད། གཟབ་གཟབ་བྱེད་ཟེར་ནི་གི་ཡོང་གི་མ་རེད། ཡོང་གི་མ་རེད། ང་ཚོ་ལ་ལྷ་ཆོས་སྐྱོང་སྲུང་མ་ཡོད་རེད་བ། ནམ་མཁའ་ཚང་མ་ལྷ་ཆོས་སྐྱོང་སྲུང་མ་གང་བསྡད་ཡོད་རེད་ཟེར་ནི་གི་དེ་འདྲ་གི་སྐུ་མདུན་གི་གསུང་ཡ་ཅིག་འདུག་བ། དེ་འདྲ་ཡིན་ནི་གི་སོ་སོ་གི་མ་ལྟ་གྲ་སྒྲིག་མ་བྱས་ནི་གི་དེ་འདྲ་ཅིག་པོ་བྱེད་ཆོག་རེད་བ། ད་ལྟ་ཡིན་ནའང་ཟམ་གདོང་སྐད་ཆ་ག་རེ་བཤད་གི་འདུག་ཟེར་བ་ཡིན་ན། ང་ཚོ་བསམ་བློ་ནི་གི་རྒྱ་ནག་ལ་བྱམས་པ་དང་སྙིང་རྗེ་སྒོམ་ཡ་གི་བརྩེ་བ་གི་མ་འདང་པ་རེད་མ་གཞི། བརྩེ་བ་གི་འདང་སོང་པ་ཡིན་ན་དེ་ནི་ང་ཚོ་བོད་པ་ལ་རང་དབང་ཐོབ་ཀྱི་རེད་ཟེར་གི་འདུག་དེ་འདྲ་གི་བསམ་བློ་ལྐུགས་པ་གཏོང་ཡོང་གི་འདུག་དེ་འདྲ་གི་བསམ་བློ་ལྐུགས་པ་གཏོང་ནི་གི་ང་ཚོ་བྱས་ཡོད་ད། དངོས་ཡོད་ལ་ངོས་ལེན་བྱེད་མ་ཐུབ་པ་ཡིན་ནི་གི་ཧ་ཅང་ཉེན་ཁ་ཚ་བོ་རེད། བོད་པ་གི་བསམ་བློ་ལ་དུག་སྤྲད་ཀྱི་ཡོད་ད། དུག་སྤྲད་ཀྱི་ཡོད་རེད། སྔས་མ་བོད་ལ་ཡ་བསྟན་པ་ཞེ་དྲག་དར་བའི་སྐབས་ལ། ཆོས་བརྒྱུད་དེ་ཚོ་ལ་འགལ་ཟླ་གང་ཡང་ཡོད་མ་རེད། ཆོས་བརྒྱུད་དེ་ཚོ་ལྟ་གྲུབ་མི་མཐུན་པ་ཡོད་པ་དེ་བྱས་ཏེ། ཆོས་བརྒྱུད་རེ་རེ་རང་རང་སོ་སོའི་ལྟ་གྲུབ་ཡར་རྒྱས་འགྲོ་ཡག་གི་མཐུན་རྐྱེན་ནི་བྱས་ནས། རྒྱ་གར་ནང་ལ་ཡ་ལྟ་གྲུབ་མང་པོ་ཡོད་པ་དེ་གིས་བོད་པའི་ནང་པའི་ལྟ་གྲུབ་ཡར་རྒྱས་ཕྱིན་པ་ལ་ཆ་རྐྱེན་ཕྱིན་པ་ནང་བཞིན་བོད་ཀྱི་ནང་ལོགས་ལ། བོད་པ་གི་ནང་པ་གི་ལྟ་གྲུབ་དེ་ཚོ་ད་གནའ་སྔ་མོ་ཡིན་པ་ཡིན་ན་འགལ་བ་ཞེ་དྲག་ཡོད་མ་རེད་ཟེར་ནས་སྐད་ཆ་བཤད་གི་འདུག་ད་འགལ་བ་ཡོད་མ་རེད་ཟེར་གི་འདུག་འགལ་བ་ད་ཡོད་ད་ཡོད་པ་དེ། ལྟ་གྲུབ་འགལ་བ་ཡོད་པ་ཙམ་ཞིག་མ་ཟད། དཔེ་དེ་འཁྲུག་པ་བརྒྱབ་ནས་གི་དམག་བརྒྱབ་ནས་གི་དཔེ་དེ་འབྲི་གུང་དང་ས་སྐྱ་དམག་བརྒྱབ་པ་དང་། དེ་ནས་ཕག་གྲུ་བཀའ་བརྒྱུད་དང་ས་སྐྱ་དམག་བརྒྱབ་པ། དེ་ནས་ཀརྨ་བཀའ་བརྒྱུད་དང་ཕག་གྲུ་བཀའ་བརྒྱུད་བར་རུ་གི་རྙོག་དྲ། དེ་གཞུག་ལ་ཀརྨ་བཀའ་བརྒྱུད་དང་དགེ་ལུགས་པ་བར་རུ་གི་རྙོག་དྲ། དེ་འདྲ་ཞིག་ནི་གི་གཞུག་ལ་དགེ་ལུགས་པ་གི་སྲུང་བ་བརྩི་རྒྱུ་དེ་འདྲ་རེད་བ། དེ་ཚོ་རྙོག་དྲ་ཡོད་པ་རེད། དེ་སྔོན་ལ་ཡར་འགྲོ་བ་ཡིན་ན་བོད་བཙན་པོའི་སྐབས་སུ་བན་དེ་དང་བོན་པོ་གཉིས་ཀ་དཔེ་དེ་འཁྲུག་པ་བརྒྱབ་ནས་གི་བོད་པ་གི་བཙན་པོ་སྲིད་གཞུང་ཁོ་རང་གཏོར་ཚར་བ། དེ་ཚོ་ཚང་མ་ཟམ་གདོང་རིན་པོ་ཆེ་གིས་སྦས་ཚར་དང་། དེ་ཚོ་ཚང་མ་སྦས་ར་བ་མ་ཟད་དགེ་ལུགས་པ་ནང་ཁུལ་ནས་ཡིན་པ་ཡིན་ནའང་སྔོན་མ་རྙོག་དྲ་ཞེ་པོ་ཅིག་བྱུང་ནས་གི་རྒྱལ་དབང་སྐུ་ཕྲེང་དྲུག་པ་གི་ཡང་སྲིད་གི་རྩོད་རྙོག་དང་། དེ་གཞུག་ལ་ལྷ་བཟང་ཁང་དང་སྡེ་སྲིད་ཀྱི་བར་གྱི་རྙོག་དྲ། དེ་ནས་དགེ་ལུགས་པ་ནང་ཁུལ་གྱི་འཇིགས་སྐུལ་བ་དང་ཕོ་ལྷ་གི་བར་གྱི་རྙོག་དྲ་དམག་འཁྲུག་ཁྱོད་ཤི་ང་གསོན་གྱི་དམག་འཁྲུག་དང་ད་ག་སེ་མ་རེད་ད། དེ་འདྲ་ཞིག་ནི་ཀི་ཀི་ཡོང་ཡོད་རེད། ད་ཁ་རྩང་དེ་རང་ཡིན་པ་ཡིན་ནའང་ཟེར་ནི་མི་འདུག་ད། ལོ་ངོ་བཅུ་ཕྲག་ཁ་ཤས་སྔོན་ཡིན་པ་ཡིན་ནའང་དགེ་ལུགས་པ་ནང་ཁུལ་གྱི་དཔེ་དེ། ད་དོལ་རྒྱལ་གྱི་དཀའ་ངལ་འདི་རྙོག་དྲ་དེ་ཚོ་ཚང་མ་ཡོང་གི་ཡོད་རེད་བ། དེ་ཚོ་ཚང་མ་དཔེ་དེ་སྦས་ཚར་ད་ཟམ་གདོང་། རྙོག་དྲ་ཡོད་མ་རེད། སྒེར་གཅོད་པ་གི་ལྟ་བ་རེད་བ། རྒྱ་ནག་གུང་ཁྲན་ཏང་སྐད་ཆ་བཤད་བཤད་བཤད་ནས་གི་ཏང་དངོས་ཡོད་ཀྱི་དཀའ་ངལ་དེ་རྩ་བ་ཉིད་ནས་གི་ངོས་ལེན་བྱ་གི་མི་འདུག་སོ་སོ་ངོས་ལེན་བྱེད་ཡག་གི་འདོད་པ་མེད་པ་ཡིན་ན། དགོས་པ་མེད་པ་ཡིན་ན། ཡོད་མ་རེད། ཡོད་མ་རེད། ཚང་མ་འགྲིག་ཐག་ཆོད་འགྲིག་བསྡད་ཡོད་རེད་ཟེར་ནས་གི་དེ་འདྲ་གི་སྐད་ཆ་བཤད་ནས་རྫུན་མ་བཤད་ནས་གི་བཀའ་བཀོད་འདུག་དེ་འདྲ་བཀའ་པ་ཡིན་ནའང་དེ་ལས་བྱེད་དེ་ཚོ་རྩ་བ་ཉིད་ནས་གི་དྲི་བ་གཅིག་གི་གཏོང་ཕོད་ཀྱི་མི་འདུག་ལུ་ལུ་ན་རེད་ལུ། དེ་འདྲ་ཡིན་ནི་གི་ལུ་གི་ཆགས་པ་རེད་ད། དེ་འདྲ་ཡིན་ནི་གི་མི་རིགས་ཟེར་ཡ་དེ་ཡར་རྒྱས་མ་འགྲོ་པ་རེད། དེ་འདྲ་ཡིན་ནི་གི་ཀླད་པ་ཡར་རྒྱས་མ་འགྲོ་པ་རེད། ཚང་མ་ཡེ་སི་མེན་ཆགས་འདུག་བ། ཡེ་སི་མེན་གི་མཐའ་སྐོར་ནས་བསྡད་འདུག་བ། དེ་འདྲ་ཞིག་པ་ཡིན་ན་ཡར་རྒྱས་ཡོད་མ་རེད་ད། ང་ཚོ་བོད་པ་ཡིན་པ་ཡིན་ནའང་མི་རེད། མིའི་ནང་ལོགས་ནས་གི་ཡག་སྡུག་ཚང་མ་ཡོང་གི་ཡོད་རེད། འགྲོ་བ་མི་ལ་ག་རེ་ཡོད་པ་དེ་ད་ག་ནང་ཡིན་འདུག་ང་ཚོ་བོད་པ་ལ་ཡོང་གི་ཡོད་རེད་མ་གཞི། ང་ཚོ་བོད་པ་ཟེར་ཡ་དེ་འཛམ་བུ་གླིང་གི་མི་གཞན་པ་ལས་ལྷག་གི་བྱམས་དང་སྙིང་རྗེ་ཡ་དེ་འདྲ་རྩ་བ་ཡིན་གི་མ་རེད་རེད་བ། ང་ཚོ་མི་ག་རེ་ཡིན་པ་བསྟན་གྱི་ཡོད་རེད། མི་ག་རེ་ཡིན་པ་དེ་ཡིན་པ་དེ། སོ་སོ་ངོ་ཚ་དགོས་ཡ་ཡོད་མ་རེད། དེ་འགྲིག་དེ་ཡོད་རེད། དེ་ཡིན་པ་གི་སྤོབས་པ་སྐྱེ་དགོས་རེད། གང་ཡིན་ཟེར་བ་ན་སོ་སོ་མི་རེད་བ། མི་ག་རེ་ཡོད་པ་དེ་ཡོད་པ་ཡིན་ན་འགྲིག་དེ་ཡོད་རེད་བ། དེ་ངོ་ཚ་དགོས་ཡ་དང་ངོ་གནོང་དགོས་ཡ་རྩ་བ་ཉིད་ནས་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ལོ་རྒྱུས་ནང་ནས་གི་ཞབས་འདྲེན་བྱས་པ་དེ་ཚོ་ཞབས་འདྲེན་ནང་ལ་བཞག་ཡག་པོ་བྱས་པ་དེ་ཡག་པོ་ནང་ལ་བཞག་ནས་གི། དེ་ནས་སྡོམ་ཚིག་བཀོད་པ་ཡིན་ན་མིའི་རང་གཤིས་ངོ་བོ་དེ་ཧ་གོ་རོགས། དེར་མ་ཟད་ལོ་རྒྱུས་ནང་ནས་གི་ཞབས་འདྲེན་བྱས་པ་དེ་ཚོ་སྦས་ནས། ཡག་ག་དེ་ཚོ་ཡར་བསྒྲགས་ནས་གི་དེ་འདྲ་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། སྤྱིར་བཏང་གི་ལོ་རྒྱུས་དྲང་མོ་བཤད་དགོས་པ་དེ་གལ་ཆེན་པོ་ཞིག་ཡོད་ཀྱི་རེད། དྲང་མོ་མ་བཤད་པ་ཡིན་ན་སོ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 ་མགོ་སྐོར་བཏང་ནས་གི་སོ་སོ་སོ་རྩ་མེད་བཟོ་གི་ཡོད་རེད་ད། ཟམ་གདོང་གི་ལྟ་གྲུབ་དེ་ཉེན་ཁ་ཅན་ཡིན་དགོས་ཡག་གི་རྒྱུ་མཚན་དང་གནད་འགག་དེ་ཐུག་བསྡད་ཡོད་རེད། གང་ཡིན་ཟེར་བ་ན་ཟམ་གདོང་གི་འགྲོ་བ་མིའི་དངོས་ཡོད་ཀྱི་ཆོས་ཉིད་དང་འགྲོ་བ་མིའི་གཤིས་ལུགས་ལ་གཤིས་ཀ་ལ་རྩ་བ་ཉིད་ནས་གི་ངོས་ལེན་བྱེད་ཀྱི་མི་འདུག་དེ་འདྲ་ཡིན་པ་སོང་ཙང་ཉེན་ཁ་ཚ་བོ་ཆགས་བསྡད་ཡོད་རེད། ང་ཚོ་མི་ཟེར་ཡ་འདི་མཐར་ཐུག་པ་ཡིན་ན་ཧ་ཅང་སྒེར་སེམས་ཚ་བོ་དེ་འདྲ་ཆགས་བསྡད་ཡོད་རེད། སྒེར་སེམས་བྱེད་ཡ་ཡང་ཁག་ཡོད་མ་རེད། སོ་སོ་གི་འཚོ་གནས་ཆེད་དུ་དེ་ང་ཚོ་རང་བྱུང་ཁམས་ཀྱི་སྐྱིད་སྡུག་ནི་ང་ཚོ་སྤྲད་བཞག་པ་རེད། གང་ཡིན་ཟེར་བ་ཡིན་ན་སོ་སོ་ལ་སྒེར་སེམས་མེད་པ་ཡིན་ན་སོ་སོ་འཚོ་ཐུབ་ཀྱི་ཡོད་མ་རེད། སོ་སོ་འཚོ་མ་ཐུབ་པ་ཡིན་ན་མི་གཞན་པ་གཅིག་གིས་སོ་སོ་ལ་བདག་པོ་རྒྱག་དགོས་རེད་བ། མི་སོ་སོས་སོ་སོ་བདག་པོ་རྒྱག་ན་ཡག་ག་ཡོད་རེད། མ་གཞི་མི་གཞན་པ་གཅིག་གིས་སོ་སོ་བདག་པོ་རྒྱག་ མི་གཞན་པ་ཅིག་ང་བདག་པོ་རྒྱབ། ངས་གཞན་པ་ཅིག་བདག་པོ་རྒྱབ་ནས་འགྲོ་བ་ཡིན་ན་དེ་ནས་ཡོང་གི་མ་རེད་བ། ངའི་གནས་སྟངས་ངས་ཧ་གོ་རེད་བ། དེ་འདྲ་ཡིན་པ་སོང་ཙང་སྒེར་སེམས་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འཚོ་གནས་ཆེད་དུ་མེད་དུ་མི་རུང་བ་རེད། མི་ཟེར་ཡ་དེ་མཐར་ཐུག་པ་ཡིན་ན་སྒེར་སེམས་ཚ་བོ་ཞེ་པོ་རེད། ཡིན་པ་ཡིན་ནའང་སྒེར་སེམས་ཆེ་ཡ་མང་དྲགས་ནས་གི་མི་གཞན་པ་གི་བདེ་སྡུག་སྣང་མེད་དུ་བཏང་ན་འགྲིག་གི་ཡོད་མ་རེད། ཡིན་ན་ཡང་ལྷན་སྐྱེས་ཀྱི་ང་ཚོ་མི་ཟེར་ཡ་དེ་སྒེར་སེམས་ཚ་བོ་ཅིག་རེད། དེ་ཡིན་པ་དེ་ཡིན་གཅིག་མིན་གཉིས་ཀྱི་ངོས་ལེན་བྱེད་དགོས་རེད། ཟམ་གདོང་གི་དེ་ངོས་ལེན་བྱེད་ག་ཉན་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་འགྲོ་བ་མིའི་ཆོས་ཉིད་ལ་རྒོལ་གི་ཡོད་རེད། ཆོས་ཉིད་ལ་རྒོལ་མཁན་གྱི་ལྟ་གྲུབ་དང་གཞུང་ལུགས་དེ་འགྲོ་བ་མིའི་དགྲ་བོ་ཆགས་བསྡད་ཡོད་རེད། མཐར་ཐུག་པ་ཡིན་ན་མགོ་སྐོར་གཏོང་མཁན་ཆགས་བསྡད་ཡོད་རེད། མཐར་ཐུག་པ་ཡིན་པ་ཡིན་ན་སྟོང་བསམ་གྱི་གཞུང་ལུགས་རེད་མ་གཞི་བཀའ་བཀོད་ཀྱི་ཡོད་མ་རེད། དེ་ནོར་ལ་འགྲོ་བ་ཡིན་ན་སོ་སོ་ཕམ་ཁ་མྱོང་ནས་གི་རྩ་མེད་འགྲོ་བ་མ་གཞི་གཞན་པ་གྲུབ་འབྲས་བཀའ་བཀོད་ཀྱི་ཡོད་མ་རེད། བློ་བཟང་དབང་རྒྱལ་གྱིས་ཟམ་གདོང་ཞེ་པོ་ཅིག་རེད་ཟེར་ནས་གི་སྐད་ཆ་བཤད་གི་འདུག་ཁོ་རང་ལུས་ལ་ཆགས་བསྡད་པ་ཧ་གོ་གི་མི་འདུག་དེ་ནས་བློ་བཟང་དབང་རྒྱལ་ཧམ་པ་ཞེ་པོ་ཅིག་ཚ་བོ་ཆགས་ནས་གི་དཔེ་དེ་སྐུ་མདུན་གྱི་དགོངས་པ་ཡང་ལོག་འགྲེལ་བྱས་ནས་གི་བཙན་བྱོལ་ནང་ནས་གི་མང་གཙོ་དགོས་ཡ་ཡོད་མ་རེད། བཙན་བྱོལ་ལ་སྐུ་མདུན་གྱི་མང་གཙོ་གནང་དགོས་ཡ་དེ་བོད་ཀྱི་ནང་ལ་དར་སྤེལ་གཏོང་ཡ་ཆེད་དུ་རེད་ཟེར་ནས་གི་དེ་འདྲ་བྱས་ནས་གི་སྐུ་མདུན་དགོངས་པ་ལ་ལོག་འགྲེལ་བྱས་ནས་གི་བློ་བཟང་དབང་རྒྱལ་གི་འགྲོ་གི་འདུག་ད་སྨོན་ལམ་མཐར་ཕྱིན་ལྟ་བུ་ཡིན་ན། ཁོར་ཡུག་ཆུང་ཆུང་ཅིག་ནང་ལ། ཨ་ནི་སྐད་ཆ་འདི་གས་དེ་ག་རེ་ཡོད་པ་འདི་གས་དེ་ཨ་ནི་ད་ག་ནང་བཞིན་ཁོ་རང་གི་བསམ་ཚུལ་ཆུང་ཆུང་འདི། ཨ་ནི་གྲོས་ཚོགས་ནང་ལ་ཞེ་པོ་ཅིག་ཁ་ཤུགས་རེད། ཞེ་པོ་བཤད་ཡིན་མདོག་མདོག་གནང་གི་ཡོད་ན་ནོར་བ་རེད། ཁྱེད་རང་ཁྲོན་པའི་སྦལ་པ་ཅིག་ཆགས་བསྡད་ཡོད་རེད་བསམ་གི་འདུག་རིན་པོ་ཆེ། སྨོན་ལམ་མཐར་ཕྱིན་དཔེ་དེ་ཁྲོན་པ་གི་སྦལ་པ་རེད། ཁོར་ཡུག་ཆུང་ཆུང་རེད་ཟེར་ནས་གི་ཁོ་རང་ཡོང་ས་གི་དཔེ་དེ་དགོན་པ་ཆུང་ཆུང་རེད་ཟེར་ནས་གི་དགོན་པ་དེ་ཚོ་ལ་མཐོང་ཆུང་གཏོང་གི་འདུག་ཡིན་པ་ཡིན་ནའང་སྨོན་ལམ་མཐར་ཕྱིན་དགོན་པ་གཅིག་པུ་ནང་ནས་གི་བསྡད་ཡོད་མ་རེད་ད། སྨོན་ལམ་མཐར་ཕྱིན་གྲོས་ཚོགས་ར་བ་ལ་ཡོང་ནས་གི་ལོ་ངོ་བཅུ་ཕྲག་ལ་སྤྱི་འཐུས་བྱས་ཡོད་རེད་བ། དེ་ཚོ་ཉམས་མྱོང་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་དཔེ་དེ་ཁོ་རང་ཡོང་ས་གི་དགོན་པ་ལ་མཐོང་ཆུང་བྱས་པ་དེ་དངོས་གནས་དྲང་གནས་འགྲིག་གི་མི་འདུག་དེ་གཅིག་རེད། གཉིས་པ་དེ་མི་ཟེར་ཡ་དེ་སོ་སོ་ལ་མི་འདྲ་བ་རྣམ་དཔྱོད་ཡོད་རེད་བ། ཁོའི་རྣམ་དཔྱོད་ལ་མཐོང་ཆུང་བྱས་པ་དེ་འགྲིག་གི་མི་འདུག་གཉིས་པ་དེ་རེད། གསུམ་པ་དེ་ཁོ་རང་གི་སྤྱི་འཐུས་བྱས་ནས་གི་ལོ་མང་པོ་གི་རྡ་རམ་ས་ལ་ནས་གི་ཉམས་མྱོང་བསགས་ཡོད་རེད་བ། དེ་ལ་རྩ་བ་ཉིད་ནས་གི་རིན་ཐང་སྤྲད་ཀྱི་མི་འདུག་དེ་ཚོ་ཧ་ཅང་མ་དྲང་བ་སོ་སོ་མ་དགའ་བ་ཉེ་རིང་ལ་དེ་ནས་གི་མ་དགའ་བ་དེ་ཤུགས་ཆེ་ནས་དེ་ནས་མི་གཞན་པ་ལ་སྡུག་པ་བྱེད་ཀྱི་འདུག་དེ་ཚོ་ཡག་པོ་མ་རེད། བྷ་ཡེ་སི་རེད། གང་ཡིན་ཟེར་བ་ན། རྒྱུ་མཚན་ཡོད་པ་ཡིན་ན་སྨོན་ལམ་མཐར་ཕྱིན་གི་སྐད་ཆ་བཤད་པ་དེ་ཚོ་འགྲིག་གི་མི་འདུག་ཟེར་ནས་གི་ཁོའི་ཚིག་རེ་རེ་མར་བཀོད་ནས་གི་དེ་ནས་དགག་པ་བརྒྱབ་ད་དེ་ནས་ཁྱེད་རང་ཨ་མའི་བུ་རེད། ངོ་ཚ་ཡོད་པ་གནང་ན་ཡག་པོ་ཡོད་རེད་བསམ་གི་འདུག་ལས་ཀྱི་ཐོག་ནས་འགྲོ་གི་མ་རེད་ད། ད་ལྟའི་སྤྱི་འཐུས་སྤྱོད་པ་སློང་མཁན་འདི་གས་དེ། མར་དགོངས་པ་ཞུས་སོང་ན་བོད་མིའི་སྒྲིག་འཛུགས་འབོ་ལུས་གི་མ་རེད་ད། སྤྱི་འཐུས་45ཚང་མ་ཕེབས་སོང་ནས་བོད་མིའི་སྒྲིག་འཛུགས་འབོ་ལུས་གི་མ་རེད། བོད་མིའི་སྒྲིག་འཛུགས་ལབ་ཡ་དེ། བཙན་བྱོལ་བོད་མིའི་ནང་ཡོད་པའི་བོད་མིའི་སྒྲིག་འཛུགས་དེ་བཙན་བྱོལ་བོད་མི་ཡ། ད་ལྟ་མེད་པ་ཆགས་སོང་ནས། ཡར་སྐྱོར་ཡོང་གི་རེད། ཏག་ཏག་ཅིག་བཟོས་བཞག་གི་རེད། ག་ཅི་ཡིན་ཟེར་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་སྤྱི་འཐུས་རྣམ་པ་45ཡིན་ནའི་རེད། ད་ལྟ་སྤྱོད་པ་སློང་མཁན་ཡིན་ནའི་རེད། ཁོང་རྣམ་པ་ལ་རག་ལས་ཡོད་མ་རེད། བཙན་བྱོལ་བོད་མི་ཡོངས་རྫོགས་ཀྱིས། ཅིག་གང་ལྟར་ལམ་ཁ་ཅིག་འཚོལ་བྱས་ནས་ཡར་སྐྱོར་ཡོང་གི་རེད། འགྲིག་པ་ཅིག་བཟོ་གི་རེད། ལོ་རྒྱུས་ནང་ལ་གཟིགས་དང་། རྒྱལ་པོ་མང་པོ་མེད་པ་ཆགས་ཡོད་རེད། གཞུང་མང་པོ་མེད་པ་ཆགས་ཡོད་རེད། མི་མང་ཡར་ཡོང་བྱས་ནས་སྐྱོར་གི་རེད། ལམ་ཁ་ཅིག་སྟོན་གི་རེད། དེ་ལ་སེམས་ཁྲལ་གནང་དགོས་མ་རེད། ཁྱེད་རང་ཚོ་སྤྱོད་པ་སློང་ན་ཅིག་མ་འགྲིག་པ་ཅིག་ཞེ་པོ་ཅིག་ཁ་ས་ང་ཚོ་འགྲོ་ས་མེད་པ་ཅིག་ཆགས་ཀྱི་རེད་བསམ་གི་འདུག་དེ་ནོར་བ་རེད། མི་མང་གིས་ཏག་ཏག་ཡར་སྐྱོར་ནས་ཏག་ཏག་བཟོས་ཡོང་གི་རེད། དེ་ལམ་ཁ་ཡོད་རེད། ལམ་ཁ་མེད་པ་མ་རེད། ག་རེ་ཟེར་གྱི་ཡོད། ཁྱེད་རང་གི་དང་འདོད་པ་མ་མཐུན་མཁན་གྱི་སྤྱི་འཐུས་དེ་ཚོ་མར་ཕུད་ཡག་གི་ཐབས་ཤེས་བསྟེན་གྱི་འདུག་རྩ་བ་ཡིན་ན་ཡོང་ཐབས་ཡོད་མ་རེད། དེ་འདྲ་གི་སྒེར་གཅོད་ཀྱི་བསམ་བློ་བཏང་ནས་ཡོང་ཐབས་ཡོད་མ་རེད། བོད་མི་མང་གི་མང་གཙོ་ཟེར་ན་མ་ཟེར་ན་མི་མང་སྐུ་ཚབ་བསྟེན་གྱི་ཡོད་རེད་བ། མི་མང་ནང་ནས་གི་བསམ་ཚུལ་འདྲ་མི་འདྲ་ཡོད་ཀྱི་ཡོད་རེད། དེའི་སྐུ་ཚབ་མི་མང་གི་ཡ་འོས་ཤོག་བླུགས་ནས་བདམས་བཞག་པ་དེ། མར་ནན་མོ་གཏོང་དགོས་རེད། མེད་པ་མེད་ན་འགྲིག་གི་ཡོད་རེད་ཟེར་ཡ་དེ་རྩ་བ་ཉིད་ནས་མང་གཙོ་མ་རེད། སྒེར་གཅོད་པ་རེད། མང་གཙོ་ཟེར་བ་ཡིན་ན་རྩ་བ་འཛིན་ས་དེ་མི་མང་སྐུ་ཚབ་སྤྱི་འཐུས་དེ་ཚོ་ཆགས་བསྡད་ཡོད་རེད། སྤྱི་འཐུས་དེ་ཚོས་མི་མང་འདྲ་མི་འདྲ་གི་བདམས་པ་གི་ཤོག་ཁག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མང་གཙོ་ནང་ནས་གི་ཨང་དང་པོ་གྲོས་ཚོགས་མེད་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ད་དགོན་པ་ཡིན་ན་འགྲིག་གི་ཡོད་རེད། ད་དགོན་པ་ཡིན་ན་སྤེན་པ་ཚེ་རིང་ཡིན་ན་འགྲིག་གི་ཡོད་རེད། འགྲིག་གི་ཡོད་རེད། ཡང་བསྐྱར་གསར་བ་ཅིག་གདམ་གི་རེད། ཁྲིམས་ཞིབ་པ་བཙན་འཛུལ་པ་དེ་ཚོས་ཉི་མ་ནས་ང་ཚོ་བོད་དེ་དགོན་པ་བཤིག་ཟེར་ནས་གི་སྐད་ཆ་བཤད་ཀྱི་ཡོད། ཁོ་རང་ཚོ་བཙན་འཛུལ་བྱས་པ་དེ་ཡག་པོ་མ་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་ཚོགས་ཀྱི་བོད་དེ་མཐུན་སྒྲིལ་ལ་གནོད་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་མཚན་མཐོང་ལ་གནོད་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་དགོན་པ་བཤིག་ཟེར་ནས་གི་དགོན་པ་མ་བཤིག་པ་རེད། ད་ད་ལྟ་དཀའ་ངལ་འཕྲད་བསྡད་ཡོད་རེད། ཁོ་རང་ཚོས་དགོན་པ་བཤིག་ནས་གི་ང་འགྲོ་བ་ཡིན་ན། ཡང་བསྐྱར་ཚ་གི་གསར་བ་ཅིག་བདམས་ནས་ཡོང་གི་རེད་བ། ད་ག་ནང་བཞིན་དུ། སྤེན་པ་ཚེ་རིང་ན་ད་ག་ནང་བཞིན་དུ་རེད། དེ་ཚོ་ཚང་མ་དགོན་པ་ཡིན་ན་འགྲིག་བསྡད་ཡོད་རེད། ཡིན་ནའང་བཤིག་གི་མི་འདུག་གྲོས་ཚོགས་ཀྱིས་བཤིག་དགོས་ཟེར་ཡ་དེ་རྩ་བ་ཡིན་ན་འགྲིག་གི་ཡོད་མ་རེད། དེ་བཤིག་དགོས་ཟེར་ཡ་དེ་བློ་བཟང་དབང་རྒྱལ་ལ་སྒེར་གཅོད་པ་ལྟ་བུ་ཡོད་པ་དང་། སྤྱིར་བཏང་གི་བོད་མིའི་སྒྲིག་འཛུགས་དེ་རྒན་པ་དང་ཟུར་པ་ཁག་ཅིག་གི་སྒེར་བདག་བཤིག་དགོས་བསམ་ཡག་གི་དེ་བསམ་བློ་ཡོད་ཀྱི་ཡོད་རེད། དར་ནག་ཚོགས་པ་གི་དམིགས་ཡུལ་ནང་ནས་གི་དམིགས་ཡུལ་བསྡུས་པ་དེ། བོད་མིའི་སྒྲིག་འཛུགས་སྒེར་བདག་བྱེད་ཡག་གི་བསམ་བློ་ཡོད་རེད། དེ་མ་གཞི་གཞན་པ་ཡོད་མ་རེད། ང་ཚོ་ལ་ག་ཞུ་རེད། སྦྱོང་བརྡར་དང་སློབ་སྦྱོང་དེ་ཅིག་ཡོད་པ་དེ་བོད་ནང་ལ་ང་ཚོས་ལག་ལེན་བསྟར་ཡ། དེ་འདྲའི་དགོངས་པ་རྒྱ་ཆེན་པོ་བཞེས་ནས་ང་ཚོས་ཀ་བ་གསུམ་བཙུགས་གནང་ཡ་དང་དེ་ནང་བཞིན་གྱི་ནི་གང་ལྟར་ད། ལམ་ལུགས་ཚང་མ་བཙུགས་གནང་ཡ་དེ་དགོངས་པ་དེ་དེ་འདྲ་ཞིག་བཞེས་ནས་གནང་གི་ཡོད་རེད་བ། ཡིན་གཅིག་མིན་གཅིག་ང་ཚོ་གྲོས་ཚོགས་དགོས་པ་མི་འདུག་དགོས་རེད་བས་ང་ཚོ། བཙན་བྱོལ་བ་ལ་ཡིན་གཅིག་མིན་གཅིག་བོད་མིའི་སྒྲིག་འཛུགས་དགོས་ཡ་འདི་ག་ས་འདི་མང་འདི་གྲོས་ཚོགས་དགོས་ཡ་ཡོད་རེད་བས། ད་བློ་བཟང་དབང་རྒྱལ་གྱིས་བཙན་བྱོལ་ནང་ནས་ཀྱི་མང་གཙོ་དགོས་ཡ་ཡོད་མ་རེད་འདུག་འདུག་གོ་ནས་ཀྱི་སྐད་ཆ་བཤད་ཀྱི་འདུག་གྲོས་ཚོགས་དགོས་ཡ་ཡོད་མ་རེད་ཟེར་གི། བཙན་བྱོལ་ནང་ནས་ཀྱི་མང་གཙོ་བརྩི་དགོས་ཡ་དེ་བོད་ནང་ལ་མ་འོངས་དར་སྤེལ་གཏོང་ཡ་ཆེད་དུ་རེད་ཟེར་ནས་ཀྱི་སྐད་ཆ་བཤད་ཀྱི་འདུག་ཡིན་པ་ཡིན་ནའང་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་སུ་རྒྱ་ནག་ལ་བོད་དེ་བོད་པ་ཚང་མ་ལ་རང་སྐྱོང་ཡོང་བའི་བསམ་འཆར་གྱི་ཡིག་ཆ་གི་ནང་ལོགས་ནས་ཀྱི་བོད་པ་ཚང་མ་ལ་སྤྱི་དང་ཚད་མཐོའི་རང་སྐྱོང་ལྗོངས་ཅིག་དགོས་ཀྱི་ཡོད་རེད་ཟེར་ནས་ཀྱི་སྐད་ཆ་ཅིག་ཡོད་རེད་མ་གཞི། མང་གཙོ་དགོས་ཀྱི་ཟེར་ནས་ཀྱི་རྩ་བ་ཉིད་ནས་ཀྱི་སྐད་ཆ་ཅིག་ཡོད་མ་རེད་བ། དེ་ཙམ་ཙམ་མ་ཟད་སྤྱི་དང་རྒྱ་ནག་མི་མང་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ནས་བསྡད་ཀྱི་ཡིན་ཟེར་ནས་སྐད་ཆ་ཅིག་ཡོད་རེད་བ། ཟམ་གདོང་རིན་པོ་ཆེ་གི་ལམ་སྟོན་ལོག་པ་འོག་ནས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ཐེངས་དང་པོ་སྲིད་སྐྱོང་ལ་བསྡད་པའི་སྐབས་སུ་སྤྱི་དང་གི་ཟམ་གདོང་རིན་པོ་ཆེ་གི་ལམ་སྟོན་ལོག་པ་གནང་བ་གི་ཉེར་ལེན་ལ་བརྟེན་ནས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་གི་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་ཀྱི་ད་ལྟའི་ཨ་རིའི་ནིའུ་ཡོག་མི་སྣ་གཅིག་གིས་བོད་པ་དེ་ཚོས་བོད་ཀྱི་ནང་ལོགས་ལ་མང་གཙོ་ཡོང་ཡ་བཙུགས་ཀྱི་ཡོད་རེད་བཙུགས་ཀྱི་ཡོད་མ་རེད་ཟེར་ནས་ཀྱི་དྲི་བ་བཏང་པའི་སྐབས་སུ་སྐབས་དེ་དུས་སྲིད་སྐྱོང་བློ་བཟང་སེང་གེ་ཟམ་གདོང་རིན་པོ་ཆེ་གི་ཁ་ལ་བརྒྱུད་ནས་ཀྱི་ལམ་སྟོན་ལོག་པ་གི་མགོ་སྐོར་འོག་ཏུ་ཚུད་ནས་ཀྱི་ང་ཚོ་བོད་ཀྱི་ནང་ལོགས་ལ་སྤྱི་དང་མང་གཙོ་ཡོང་ཡ་ཐབས་ཤེས་བསྟེན་གྱི་ཡོད་མ་རེད། འབད་བརྩོན་བྱེད་ཀྱི་ཡོད་མ་རེད་ཟེར་ནས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་གི་བཀའ་ལན་གནང་ནས་ཀྱི་མགོ་རྙོག་བརྩིས་ཡོད་རེད་བ། བརྩི་དགོས་པ་དེ་ཟམ་གདོང་རིན་པོ་ཆེ་གི་བེད་སྤྱོད་ལོག་པ་འོག་ཏུ་ཚུད་ནས་ཀྱི་ཡོང་རྒྱུ་རེད་ད། ཟམ་གདོང་རིན་པོ་ཆེ་གི་དེ་རིང་2023གི་ཟླ་བ་11གི་ཚེས་པ་14ཉིན་ཁ་ཡང་དེ་འདྲ་སྐད་ཆ་བཤད་ཀྱི་འདུག་རྒྱ་ནག་དང་བོད་ཀྱི་འགལ་ཟླ་དེ་ག་རེ་རེད་ཟེར་བ་ཡིན་ན། ལྟ་གྲུབ་ཀྱི་འགལ་ཟླ་མ་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་དེ་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན། མང་གཙོ་དང་དམར་ཤོག་གི་འགལ་ཟླ་མ་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་དེ་བཤད་པ་ཙམ་ཙམ་མ་ཟད་ཟམ་གདོང་གིས་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། མར་ཁེ་སི་གི་ལྟ་བ་དེ་ནང་པའི་ལྟ་བ་དང་མཐུན་ཕྱོགས་ཡོད་རེད་ཟེར་ནས་ཁོ་རང་དེ་ལ་དགའ་བོ་བྱེད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ཟམ་གདོང་ལ་དམར་ཤོག་གི་ལྟ་བ་ཡོད་རེད་ཟེར་ནས་ངས་ཉི་མ་ནས་སྐད་ཆ་བཤད་ཀྱི་ཡོད། ཁོ་རང་གིས་དེ་རིང་ཡང་དཔེ་དེ་ཁུངས་སྐྱེལ་ར་སྤྲོད་བྱེད་ཀྱི་འདུག་ནས་དེ་དང་མཉམ་དུ་ལ་དངོས་གནས་ད་ཡང་དག་པའི་མར་སི་ཙམ་ཅིག་ཡིན་པ་ཡིན་ན་དེ་ནང་པ་དང་ཐག་ཉེ་པོ་རེད། འདྲ་མཉམ་དང་འཆམ་མཐུན་གྱི་གནས་བབ་ཅིག་གི་ཐོག་ནས་ཐབས་ལམ་མི་འདྲ་བ་ཆགས་པ་རེད་མ་གཏོགས། ཆབ་སྲིད་དབང་ཆ་འཐབ་རྩོད་ཡང་བྱེད་ཀྱི་ཡོད་མ་རེད། དེ་དུས་ཡོད་རེད་བ། ཟམ་གདོང་རིན་པོ་ཆེ་གིས་མར་ཡིག་ཆ་སྤྲད་པ་དེ་ལ་བརྟེན་ནས་ཀྱི་ཡོང་གི་ཡོད་རེད་བ། དེའི་ནང་ནས་ཀྱི་བོད་པ་དེ་ཚོ་ལ་མང་གཙོ་ཡོང་དགོས་པའི་ཟེར་ག་དེ་ཡོད་ཀྱི་ཡོད་མ་རེད་ད། སྐུ་མདུན་གྱིས་བོད་པ་དེ་ཚོ་ལ་མང་གཙོ་གསོལ་རས་གནང་དགོས་པ་དེ་བརྒྱ་ཆ་100གི་བོད་ཕྱི་ནང་གཉིས་ཀ་ལ་མང་གཙོ་གི་རྟེན་གསལ་པོ་ཅིག་ཆགས་ཡ་ཆེད་དུ་སྐུ་མདུན་གྱིས་གནང་ཡོད་པ་དེ་བརྒྱ་ཆ་100གི་རེད། གང་ཡིན་ཟེར་བ་ཡིན་ན་2012ལོ་ཉི་ཧོང་ནས་ཀྱི་དེ་བར་གྱི་དེ་ཀོ་ཡི་ཁུའི་ལག་པ་ལ་སྐུ་མདུན་གྱིས་ཕྱག་ཡིག་ཅིག་རེད་ཟེར་ནས་ཀྱི་དེ་འདྲ་ཅིག་གནང་འདུག་བ། དེ་ནང་ལོགས་ནས་ཀྱི་དམིགས་བསལ་གྱི་བོད་ཀྱི་ནང་ལོགས་ནས་ཀྱི་མང་གཙོ་དགོས་ཀྱི་ཡོད་རེད་ཟེར་ནས་ཀྱི་དེ་འདྲ་གི་གསལ་ཁ་བཏོན་གྱི་ཡོད་མ་རེད། ཡིན་པ་ཡིན་ན་ཡང་། སྐབས་དེ་དུས་སྐུ་མདུན་གྱིས་གསར་འགོད་པ་ལ་གསལ་པོ་གསལ་རྐྱང་གསུངས་འདུག་དཔེ་དེ་རྒྱ་ནག་ཡིན་པ་ཡིན་ནའང་། རབ་བྱུང་པ་ཡིན་ན་མང་གཙོ་ཆགས་པ་ཡིན་ན་མང་གཙོ་ལམ་ཁ་དེ་བདམས་པ་ཡིན་ན་ཡག་ག་ཡོད་རེད་ཟེར་ནས་ཀྱི་སྐུ་མདུན་གྱིས་གསུངས་བཞག For a comment on governance. Is it better democracy or another system? Oh, there's no question. Democracy is the best system. So when I sort of explain why I resign, and not only me personally resign, but also almost four-century-old Tibetan tradition, Dalai Lama institution automatically become head of both temporal and spirituality. Now that formally ended. So at that time, I explained, world belongs to humanity, and different nations, you see, belongs to that nations of the people, not a religious leader, not queen or king, like that. I really respect Japanese sort of the royal family. I really respect, and as well as the British monarchy. I really respect, and particularly his sort of, I mean, Her Majesty sort of son, admire. But both Japan and Great Britain belongs to people, not royal family. Oh, so now the best way to rule the country by people is the people's elected leadership. I think like Switzerland, small country. So there is some I think, more effective sort of democratic system. You see, each district's their sort of plan, their future, the people, they sort of discuss and decide. But like India, United States, or China, or Japan, huge country, huge population, that you cannot do. So, through election, you see, they choose leader, and their leader, since people choose, therefore he have to carry accountability to the people. Then, even you see, the not complete term. སྐུ་མདུན་གྱིས་དེ་འདྲ་གསུང་གི་ཡོད་པ་ཡིན་ན་ཡང་ད་བློ་བཟང་དབང་རྒྱལ་འདི་ཚོ་དང་སྤྱི་བཏང་གི་དར་ནག་ཚོགས་པ་སྐུ་ངོ་ཁག་ཅིག་མང་གཙོ་ལ་དགའ་གི་ཡོད་མ་རེད་བ། ད་བོད་ཀྱི་ཕྱི་ལོགས་ནས་གལ་ཆེན་པོ་རེད། ནང་ལོགས་ནས་གལ་ཆེན་པོ་མ་རེད། ནང་ལོགས་ནས་གལ་ཆེན་པོ་མ་རེད། ཕྱི་ལོགས་ནས་གལ་ཆེན་པོ་རེད་ཟེར་ནས་ཁ་འདྲ་མི་འདྲ་ཡར་ནས་ཁ་དཔེ་དེ་མང་གཙོ་ཡང་དག་པ་ལ་འགྲོ་བཅུག་གི་མེད་པ་དེ་གསལ་པོ་གསལ་རྐྱང་རེད། གང་ལྟར་བློ་བཟང་དབང་རྒྱལ་གྱིས་བཙན་བྱོལ་ནང་ལོགས་ཀྱི་མང་གཙོ་བེད་སྤྱོད་ཡོད་མ་རེད་མདོག་མདོག་སྐད་ཆ་བཤད་ཀྱི་འདུག་བ། གཙོ་བོ་དེ་བོད་ཀྱི་ནང་ལོགས་ཀྱི་ཡོང་བའི་ཆེད་དུ་སྐུ་མདུན་གྱིས་མ་གནང་བ་རེད་ཟེར་གྱི་འདུག་བ། དེ་ཚོ་ཁོ་རང་གི་འགྲེལ་བཤད་རྒྱག་སྟངས་ཅིག་རེད་མ་གཞི་ད་དངོས་ཀྱི་དངོས་གནས་དྲང་གནས་ཀྱི་བོད་ཀྱི་ཕྱི་ལོགས་ཀྱི་སྐུ་ངོ་མང་པོ་མང་གཙོ་ལ་དགའ་གི་མ་རེད། གང་ཡིན་ཟེར་བ་ན་མང་གཙོ་ཟེར་དེ་མི་མང་ལག་པ་ལ་དབང་ཆ་སྤྲད་ཚར་བ། མི་མང་གིས་སོ་སོའི་འོས་བསྡུ་གདམ་གྱི་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ཁོ་ཚོ་དགའ་གི་ཡོད་མ་རེད། ད་བློ་བཟང་དབང་རྒྱལ་གྱིས་ཁོ་རང་མང་གཙོ་ལ་དགའ་གི་མེད་པ་གི་བསམ་བློ་དེ་ཕྱི་ལོགས་ཀྱིས་གཏོང་གི་འདུག་ད། བཙན་བྱོལ་ནང་ལོགས་ནས་ཀྱི་མང་གཙོ་དངོས་གནས་དྲང་གནས་ཀྱི་ལག་ལེན་མ་བསྟར་མཁན་གྱི་མང་གཙོ་མེད་པ་བཏང་པ་ཡིན་ན་ཨ་རིའི་གཞུང་གི་རོགས་དངུལ་སྤྲད་ཡ་དང་རྒྱལ་སྤྱིའི་རོགས་པ་བྱེད་ཡ་དེ་ཚོ་ཚང་མ་གི་དངོས་གནས་དྲང་གནས་དཀའ་ངལ་འཕྲད་ཀྱི་རེད་ད།